མཛད་རིམ་བཞི་པ་དེ་ད་ལྟ་གཙོ་བོ་དེ་རེད་འདུག་མཁན་རིན་པོ་ཆེ་ཀརྨ་དགེ་འདུན་མཆོག་དང་བླ་མ་ཤེས་རབ་རྒྱལ་མཚན་རྣམ་གཉིས་ལ་བཀའ་དྲིན་གཟེངས་བསྟོད་ཕྱག་འཁྱེར་འབུལ་རྒྱུ་རེད། འདི་སྔོན་ལ་གསལ་བཤད་མདོར་བསྡུས་ཅིག་གསུང་ཡས་ཡོད་གསུངས་འདུག་རྒན་པདྨ་རྣམ་རྒྱལ་ལགས་ཕེབས་དང་། ལགས་སོ། ལགས་སོ། དེ་ནས་སྐྱབས་རྗེ་རིན་པོ་ཆེ་གཙོས་པའི་འདིར་བཞུགས་ཚང་མ་ལ་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ང་ཚོ་མཛད་རིམ་གསུམ་པ་དེ་ད་ལྟ་དམིགས་བསལ་གྱི་གཟེངས་བསྟོད་ཕྱག་འཁྱེར་ཕུལ་ཡ་ཞིག་ཆགས་བསྡད་ཡོད། དེ་ནི་གཟེངས་བསྟོད་ཕྱག་འཁྱེར་དེ་བཞེས་མཁན་ང་ཚོ་མཁན་རིན་པོ་ཆེ་ཀརྨ་དགེ་འདུན་ནི་མཁན་རིན་པོ་ཆེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས་མཁན་རིན་པོ་ཆེ་ལ་ག་ན་ན་ཡར་མདུན་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་གཟེངས་བསྟོད་ཕྱག་འཁྱེར་བཞེས་མཁན་གཉིས་པ་དེ་ང་ཚོ་བླ་མ་ཤེས་རབ་རྒྱལ་མཚན་མཆོག་བླ་མ་ཤེས་རབ་རྒྱལ་མཚན་མཆོག་ང་ཚོ་སྤྱི་ལོ་2025ལོའི་སྐྱིད་སྡུག་ཚོགས་པའི་གི་ལས་འཆར་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་ཨ་ནི་ལས་འཆར་དེ་ཚོའི་ཆེད་དུ་སྦྱིན་བདག་གནང་མཁན་གཙོ་བོ་དེ་བླ་མ་ཤེས་རབ་རྒྱལ་མཚན་མཆོག་དང་ཆགས་བསྡད་ཡོད། ཨ་ནི་བླ་མ་ཤེས་རབ་རྒྱལ་མཚན་མཆོག་ལ་སྐྱིད་སྡུག་ཚོགས་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དེ། ཨ་ནི་མཁན་རིན་པོ་ཆེ་ཀརྨ་དགེ་འདུན་དང་བླ་མ་ཤེས་རབ་རྒྱལ་མཚན་མཆོག་རྣམ་པ་གཉིས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ད་ལྟ་གཟེངས་བསྟོད་ཕྱག་འཁྱེར་གྱི་ཆེད་དུ་ང་ཚོའི་ཚོགས་གཙོ་ཀ་རུ་མཚོ་ལགས་དང་ཚོགས་གཞོན་རྒན་ཟླ་བ་ཚང་རྒན་ཟླ་བ་དོན་གྲུབ་རྣམ་པ་ནས་ཡར་ཕེབས་རོགས། མཁན་རིན་པོ་ཆེ་དང་བླ་མ་ཤེས་རབ་རྒྱལ་མཚན་རྣམ་པ་ནས་ཡར་ཕེབས་རོགས་གནང་ཞུ་ཡ། ལགས་སོ། མཁན་རིན་པོ་ཆེ་ཐུགས་རྗེ་ཆེ། རྣམ་པ་ཚང་མས་ཕྱག་ཕུལ་རོགས་གནང་། མཁན་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་གཟེངས་བསྟོད་ཕྱག་འཁྱེར་ཞུ་མཁན་གཉིས་པ་དེ་ཕྱི་ལོ་2025ལོའི་སྐྱིད་སྡུག་ཚོགས་པའི་ལས་འཆར་གྱི་ཆེད་དུ་རྒྱབ་སྐྱོར་གནང་མཁན་གཙོ་བོ་བླ་མ་ཤེས་རབ་རྒྱལ་མཚན་མཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དང་པོ་རྒན་པདྨ་རྣམ་རྒྱལ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། གསལ་བཤད་གནང་བ་ལ།